ད་དེ་རིང་འདི་ཨ་ནི་ད་North America བྱང་ཨ་མི་རི་ཀའི་གི་བཀའ་བརྒྱུད་སྨོན་ལམ་ཐེངས་དགུ་པ། ཨ་ནི་འདི་ང་ཚོའི་ནིའུ་ཡོག་གི་ད་གྲོང་ཁྱེར་འདིའི་ནང་ལོགས་ལ་ཡ་ད་ཚུགས་ཡག་རུ་བྱུང་བ་རེད། དེ་ད་དེ་རིང་འདི་ཉི་མ་དང་པོ་ཆགས་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ཡ་ཕེབས་གནང་པའི་གི་ད་ཅིག་བླ་མ་དགེ་འདུན་རྣམ་པ་དང་སེར་སྐྱ་ཕོ་མོ་ཐམས་ཅད་ལ་ཡ་ཐོག་མར་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། Today is the first day of our gathering here in New York City to celebrate the ninth North American Kagyu Monlam. So therefore, I would like to begin by welcoming everyone who has come here, the lamas, male and female monastics, and male and female lay people as well. ད་བཀའ་བརྒྱུད་སྨོན་ལམ་དེ་ཐོག་མར་བརྒྱད་ཅུ་གྱ་གྲངས་ནང་ལོགས་ལ་ཡང་རྒྱ་གར་ལ་ཡང་དབུ་ཚུགས། སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྐུ་གོང་མ་དང་བུ་ག་རིན་པོ་ཆེ་ཞི་བར་གཤེགས་པའི་གཉིས་ཀྱི་ཐུགས་བསྐྱེད་དང་མཛད་པ་ལ་བརྟེན་ནས་འགོ་ཚུགས་པ་རུ་བྱུང་ཡོད་པ་རེད། དེའི་རྗེས་ལ་ཡང་ད་2000་ཐམ་པའི་ལོ་ལ་ཡང་ང་རྒྱ་གར་སླེབས། དེ་ནས་རིང་པོར་མི་ཐོགས་པ་ཡང་ཅིག་ང་རང་ཡིན་ནའི་བཀའ་བརྒྱུད་སྨོན་ལམ་ལ་ཡང་བཅར་རུ་བྱུང་བ་རེད། སྐབས་དེ་དུས་ས་གནས་དང་པོ་བཀའ་བརྒྱུད་སྨོན་ལམ་ཞིག་ལབ་ཀྱི་ཡོད་མ་རེད་ད། ཀམ་ཚང་སྨོན་ལམ་འདྲ་བོ་ཞིག་ལབ་ཀྱི་ཡོད་རེད། དེ་ནས་རིམ་པས་བཞིན་དུ་བཀའ་བརྒྱུད་སྨོན་ལམ་བྱས་བྱས་པ་མིང་རུ་བསྒྱུར། དེ་ཙམ་དུ་མ་ཟད་པའི་གི་ཨ་ནི་དེ་ཅིག་ག་རེ་ཞུ་དགོས་རེད། སྨོན་ལམ་གྱི་འདོན་ཆ་དེ་ཚོ་ཡིན་ན་ཡང་ད་ཅིག་འགྱུར་བ་ཅིག་རིས་མེད་པའི་གི་ད་ག་ད་ཅིག་ཆོས་བརྒྱུད་ཀྱི་གསུང་མང་པོ་ཅིག་ཕྱོགས་སྒྲིག་བྱས། ཨ་ནི་སངས་རྒྱས་ཀྱི་གསུང་མང་པོ་དང་ཅིག་ད་ནི་རྒྱ་གར་གྱི་མཁས་པའི་གི་གསུང་མང་པོ་དེ་རུག་རུག་བྱས་བྱས། སྨོན་ལམ་གྱི་འདོན་ཆ་ནས་འགྱུར་བ་རུ་བཏང་། ཨ་ནི་སྨོན་ལམ་ཚུགས་ཡག་དེ་ཡིན་ན་ཡང་འཛམ་གླིང་ག་ས་ག་ལ་ཡ་དེ་སྨོན་ལམ་ཚུགས་ཡག་རུ་དེ་ལྟར་བྱུང་ཡིན་པ་རེད། The celebration of the Kagyu Monlam in India was first begun by the previous Lord of Refuge, Kalu Rinpoche, and the previous Bokar Rinpoche. And through their compassion and effort, the celebration began. And then in the year 2000, I reached India and soon thereafter began to convene it myself. At first, it was called the Kamtsang Monlam, but we changed the name to Kagyu Monlam to make it more all-embracing and non-sectarian. We've also incorporated in the liturgy texts or liturgical texts that come from many different traditions, including the Buddha's words and Indian sources. ད་ད་རེས་དེ་བཀའ་བརྒྱུད་སྨོན་ལམ་འདིའི་ཐོག་ལ་ཡིན་པ་ཡིན་ན། འོ་རེད། ཨ་ནི་དོན་དངོས་གནས་བྱས་ན་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་ད་ཆིབས་བསྒྱུར་གནང་ཡག་དེ་འདྲས་ཀྱི་འཆར་གཞི་ཡོད་རེད། ཡིན་ནའི་ད་ལྟ་ལམ་སང་ཅིག་ཕེབས་གྲུབ་ཡོད་མ་རེད། བྱས་ཙང་དངོས་གནས་བྱས་ན་དེ་རིང་དེ་གསུང་ཆོས་གནང་ཡག་དེ་རིན་པོ་ཆེ་ལ་ཡག་རིན་པོ་ཆེ་གནང་ན་ཡག་པོ་འདུག་ཅེས་ཁ་སང་ངས་ཞུས་པ་ཡིན། རིན་པོ་ཆེ་གནང་བ་ཡིན་ན་དངོས་གནས་དྲང་གནས་ད་ཁོ་རང་ཅིག་གསུང་ཆོས་རིན་པོ་ཆེ་ལ་ཡ་ད་ཅིག་གསུང་ཆོས་གནང་མཁན་གྱི་ཅིག་མཚན་ཉིད་ཚང་བ་རུ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ནི་གསུང་ཆོས་གནང་བ་ཡིན་ན་ཡག་པོ་འདུག་ད་ཡིན་ནའི་རིན་པོ་ཆེ་ད་རེས་ཅིག་ཕེབས་མ་གྲུབ་པ་ཡིན་ཙང་ད་ངས་ཅིག་མ་བཤད་རང་བཤད་ར་བ་ཅིག་ཆགས་སོང་། Now, in the case of our present Kagyu Monlam here, it was initially my intention that His Eminence Gyaltsab Rinpoche come here, but he was unable to travel at this time. And I asked that he bestow the teachings because I think that he possesses all of the attributes of a fully authentic Dharma master. So therefore, I thought it would be best if he taught this. However, he's not here, so I have no choice. ད་དེ་རིང་འདི་གསུང་ཆོས་ད་ཉི་མ་གསུམ་གྱི་རིང་ལ་གསུང་ཆོས་བྱེད་ཡག་ཅིག་ཡོད་རེད། ཐུན་གཉིས་པའི་སྐབས་ལ། དེའི་གསུང་ཆོས་ཀྱི་བརྗོད་བྱ་དེ་ག་རེ་ཟེར་ན། རྗེ་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གྱི་གཙོ་བོ་རྣམ་པ་གསུམ་དེ། ལམ་གཙོ་རྣམ་གསུམ་དེ་ཡིན་པ་རེད། We have three days of teaching during the second session of each day, and the topic for the teaching will be the three principal aspects of the path composed by the great Dharma Lord Tsongkhapa. ལམ་གཙོ་རྣམ་གསུམ་དེ་ལ་ད་ཅིག་ཁྲིད་ཡིག་དང་འགྲེལ་པ་མི་འདྲ་བ་ཁ་ཤས་ཤིག་ཡོང་བསྡད་འདུག་དེ་ཡིན་ནའི་ད་ད་རེས་དུས་ཚོད་ཀྱི་རྐྱེན་པས་འགྲེལ་པའི་ཐོག་ནས་མར་ཞུ་ཡག་དེ་དཀའ་ལས་ཁག་པོ་ཞིག་འདུག་བྱས་ཙང་རྩ་བའི་ཐོག་ནས་མར་ཅིག་འགྲེལ་བཤད་རུ་ཞུ་གང་ཐུབ་ཞུ་བྱེད་ཀྱི་ཡིན། There are several commentaries on Tsongkhapa's three principles of the path. However, given the limited time at our disposal, I'm going to do my best to explain it based on the root text itself. You have the root text? I do. Oh, yeah. དེ་ལ་ཡང་། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ། མ་རེད་ད་དེ། འདི་གི་ཨ་ནི་ལམ་གཙོ་རྣམ་གསུམ་འདི་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ། ༸གོང་ས་སྤྱི་ནོར་ཆེན་པོ་མཆོག་སྐུ་མདུན་ནས་ཚར་ཁ་ཤས་ཞུས་པ་རེད། ད་ནང་བཞིན་གྱི་ང་ཚོ་ད་དེ་ལམ་གཙོ་དེ་གདམས་ངག་མཛོད་ནང་ལོགས་ལ་ཡང་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་བཞུགས་སྲོལ་ཡོད་པ་འདུག་ཟེར་ཡིན་པ་ཡིན་དུས་ཙང་ནས་འདི་ཅིག་ལུང་རྒྱུན་རེད་ཟེར་ན་འདྲ། ད་དེ་འདྲ་ཅིག་ཐོབ་ཡོད་རེད། ད་དེ་འདྲ་ཅིག་ཡིན་ཞུ་བཞག་ཡིན། Now, the basis for my explanation is that I have received this text, the three principal aspects of the path, several times from His Holiness the Dalai Lama, and also received the transmission instruction of it in the context of the Treasury of Instructions, with the commentary composed by Jamgon Kongtrul Lodro Thaye. དེ་ལ་ཡང་། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། དེ་གསུངས་ཡིན་པ་རེད། So the text begins, I pay homage or I prostrate to the noble Lord Gurus. The essential meaning of all the supreme speech of the Buddha, the path that is praised by all holy bodhisattvas, the entrance, or the way of entry for those who wish or seek liberation, I will explain as best as I can. བྱས་ཙང་ད་དེ་གཞུང་འདི་ལ་ཡང་ཅིག་ག་རེ་ཞུ་ད་ཅིག་ཀླད་ཀྱི་དོན། གཞུང་གི་དོན། མཇུག་གི་དོན་དང་བཅས་པའི་རྩ་བའི་དོན་ཚན་རུ་གསུམ་ཡོད་པ་ཡིན་པ་རེད། ད་འདི་ད་འདིའི་སྐབས་སུ་བབ་པ་འདི་ཀླད་ཀྱི་དོན་ཚན་འམ། ད་ཅིག་ག་རེ་ད་ཅིག་སྔོན་འགྲོའི་གི་ཅིག་ད་ག་རེ་སྔོན་དུ་འགྲོ་བའི་གི་ད་གླེང་སློང་ཡག་བཟོ་འདྲ་ཞིག་འདི་འདྲ་ཆགས་བསྡད་ཡོད་རེད། This text can be divided into three parts: the introduction or beginning, the main body of it, and the conclusion. What I've just read through is the introduction to or beginning of the text. ད་དེ་རང་དེ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་གསུང་ཡག་དེ། ད་ནམ་རྒྱུན་ད་རྗེ་བཙུན་ཟེར་ཡག་དེ་ཁོ་འགྲེལ་བཤད་རྒྱག་མི་དགོས་པ་བྱས། ད་དེའི་སྐབས་སུ་བབ་པ་རྗེ་རིན་པོ་ཆེ་རང་ཉིད་ཀྱིས་ཨ་ནི་བླ་མ་སྤྱི་དང་ཁྱད་པར་དུ་ཨ་ནི་ཅིག་རྗེ་བཙུན་འཇམ་པའི་དབྱངས་དེ་ལ་ཡང་དེ་ནི་མཆོད་པར་བརྗོད་པ་ཡིན། ཕྱག་འཚལ་བ་ཡིན། དེ་འདྲས་ཅིག་གསུང་གི་ཡོད་པ་ཡིན་པ་རེད། ད་དེ་ཡང་ཅིག་བླ་མ་གཅིག་པུ་ལ་ཡང་མཆོད་པར་བརྗོད་དགོས་པའི་རྒྱུ་མཚན་གང་ཡིན་ཟེར་ལབ། ད་ཅིག་བླ་མ་གཅིག་པུ་ལ་མཆོད་པར་བརྗོད། གཞན་དག་ལ་མཆོད་པར་བརྗོད་མ་བརྗོད་པ་གསུངས་པ་རེད་པས། ད་དེ་འདྲའི་གི་རྒྱུ་མཚན་ག་རེ་ཡིན་ཟེར་ལབ་ན། ཨ་ནི་བླ་མ་གཅིག་པུ་དེ་བླ་མ་དགེ་བའི་བཤེས་གཉེན་དེ་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ཡིན་པ་མཚོན་བྱེད་རེད་པ་ཅིག་དེའི་གི་ཆ་ནས་ཨ་ནི་བླ་མ་ལ་མཆོད་པར་བརྗོད་པ་མཛད་པ་ཡིན་པ་རེད། The first line, "I prostrate to the noble Lord Gurus." The term noble Lord, Jetsun, doesn't require explanation. Here, Tsongkhapa is prostrating to all gurus and especially to the Bodhisattva Manjushri. Now, why does he prostrate only to the gurus but not to others? To indicate or remind us that the guru, the spiritual friend, is the root of all goodness. ད་ཡག་པོ་ཞིག་མཐོང་གི་མི་འདུག་ད་རྒན་གོག་ཆགས་ཚར་ཞིག་འདུག་མིག་དེ་ཡག་པོ་མཐོང་གི་འདུག་ད་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་དེ་ད་ཤོ་ལོ་ཀ་འདི་གི་དང་པོ་དེ་གི་ད་དེ་ག་རེ་རེད་ད་ཅིག་ད་དངོས་གཞི་ཅིག་ཁྲིད་སྟོན་པར་བྱེད་པ་ལ་ཡང་། ཨ་ནི་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ཡ་དེ་དང་པོ་དེ་ཤོ་ལོ་ཀ་གཅིག་གསུངས་པ་རེད། ད་དེ་ག་རེ་ཟེར་ན། རྐང་པ་དང་པོ་དེ་གིས་ཨ་ནི་ངེས་འབྱུང་། ཨ་ནི་རྐང་པ་གཉིས་པ་དེ་གིས་ཨ་ནི་བྱང་ཆུབ་ཀྱི་སེམས། རྐང་པ་གསུམ་པ་དེ་གིས་ད་ཡང་དག་པའི་ལྟ་བ་ཟེར་ན་འདྲ། སྟོང་ཉིད་ཀྱི་ལྟ་བ་བསྟན་ནས་བསྟན་པ་རེད། དེ་འདྲའི་བྱས་ནས་བཤད་ཚུལ་གཅིག་ཡོད་པ་ཡིན་པ་རེད། བཤད་ཚུལ་མི་འདྲ་ཁ་ཤས་ཡོད། ད་དེ་འདྲའི་བྱས་ནས་བཤད་ཚུལ་གཅིག། Now, the four-line stanza that follows this, there are a few different ways that it has been analyzed or explained. One way is to say that the first line, the essential meaning of all the supreme speech of the Buddha or victor, is a preview or summary of the first of the three topics, the desire for freedom from samsara, and that correspondingly the second line previews or summarizes the second topic, bodhicitta, and the third line, the ford or place of entry for the fortunate who seek liberation, refers to the third topic, the correct view of emptiness. ཡང་དེ་ག་རེ་ད་ལྟ་དེ་རྒྱལ་བའི་གསུང་རབ་ཀུན་སྙིང་པོའི་དོན་གསུང་ཡ་དེ། ཨ་ནི་ཅིག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གསུམ་ཀ་ལ་ཡ་དེ་རྐང་པ་རེ་རེ་བའི་གསུམ་ཀ་ལ་སྦྱར་ཆོག་ཡ་རེད་པ། དེ་འདྲ་ཅིག་གསུང་གི་ཡོད་པ་འདྲ། ད་གང་ལྟར་སྐབས་འདིར་ཡ་ཨ་ནི་ཅིག་ག་རེ་ཞུ་བས། སོ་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 བྱས་ནས་རྐང་པ་རེ་རེ་གིས་ཨ་ནི་ད་ཅིག་ག་རེ་ལམ་གྱི་གཙོ་བོ་སོ་སོ་སོ་བསྟན་པའི་དབང་དུ་བྱས་ནས་ཞུས་པ་ཡིན་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག། Now, of course, you could also see each of these three lines, first three lines in this stanza, as referring to the whole thing. So the essential meaning of the supreme speech, of all the supreme speech of the victor, could indeed refer to all three principal aspects of the path. But I think it's best to analyze this stanza as each of the first three lines referring or corresponding to one of the three principal aspects. ད་དེའི་རྗེས་ལ་ཡང་ཨ་ནི་གང་དག་སྲིད་པའི། ད་དེ་ཁྱད་མཚར་རོ་དེ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དད་པའི་ཡིད་ཀྱིས་ཉོན། The next stanza says, "Whoever is not attached to the pleasure of existence and is diligent in making their freedom and resources have meaning, and therefore relies upon the, relies upon the path that is pleasing to the Buddhas, such fortunate ones listen with minds of faith. ད་ངས་ངེས་འབྱུང་ཆ་ཚང་མ་ཅིག་ཀློག་བཞག་ན་དགའ་ས་རེད། འདི་རྩ་ཚིག་འདི་ཟུར་དུ་མེད་དུས་ཙམ་པ་དཀའ་ལས་ཁག་པོ་རེད་འདི། འོ་ཡ། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་པ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ངེས་འབྱུང་ཐོག་མར་བཙལ། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། Then the next stanza says, without a completely pure desire for freedom from samsara, there is no way to pacify its suffering as long as one still seeks the fruit or result of pleasure in the ocean of existence. Therefore, since it is by a craving for further existence that beings are utterly bound, therefore, first seek to develop a sincere desire for freedom from samsara. ད་དེ་གི་ད་ངེས་འབྱུང་གསུངས་ཡོང་དུས་ཙང་ད་ངེས་འབྱུང་གསུང་ཡག་དེ་ལ་ཡ་ད་ཐོག་མར་ཅིག་ངེས་འབྱུང་འཚོལ་དགོས་པའི་རྒྱུ་མཚན། ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་ཟེར་ན་ད་འཚོལ་དགོས་པའི་རྒྱུ་མཚན། ད་ནང་བཞིན་གྱི་ངེས་འབྱུང་སྐྱེ་བའི་གི་ཐབས་ག་རེ་ཡིན་པ། ད་ནང་བཞིན་ངེས་འབྱུང་སྐྱེ་བའི་གི་ཚད་ཇི་ལྟར་ཡིན་པ། ད་དེ་གསུམ་གྱི་སྒོ་ནས་ད་བསྟན་གནང་བ་ཡིན་པ་རེད། Now, here, in this section concerned with the first of the three principles, the desire for freedom, Tsongkhapa presents three things. First, the reason why it is necessary in the beginning to develop the desire for freedom. Second, the means by which it is cultivated. And third, the measure of an authentic desire for freedom from samsara. ད་དེ་ཡང་ཅིག་ཐར་འདོད་ཀྱི་གང་ཟག་ཐར་པ་དོན་གཉེར་གྱི་གང་ཟག་རྣམས་ཀྱིས་པའི་ཉམས་སུ་བླང་བྱའི་གི་ཆོས་མང་པོ་ཡོད་རེད། དེ་ཡིན་ན་ཡང་ད་དེའི་ནང་ནས་པའི་ཅིག་སྙིང་པོའི་སྙིང་པོར་གྱུར་པ་ཟེར་ན་འདྲ་འདུག་པའི་གནད་འགག་ཆེ་ཤོས་རེད་དེ་ག་རེ་ཟེར་ན། ད་ཅིག་ངེས་འབྱུང་རྣམ་པར་དག་པ་ཞིག་རྒྱུད་ལ་སྐྱེ་བ་བྱེད་དགོས་རེད། What is being said here is that although there are indeed many aspects of Dharma to be practiced by an individual who seeks liberation, if one reduces them to their essence, first among all of them must come the cultivation of the desire for liberation. དེ་འདྲ་བའི་ད་ངེས་འབྱུང་འདི་ཅིག་ངན་སོང་གསུམ་ལས་ཐར་བར་འདོད་པའི་ངེས་འབྱུང་ཙམ་མ་ཡིན་པ། འཁོར་བ་སྤྱི་ལས་ཐར་བར་འདོད་པའི་ད་ངེས་འབྱུང་འདི་འདྲ་ཞིག་རྒྱུད་ལ་སྐྱེ་དགོས་ཡོད་རེད་གསུངས། Furthermore, this needs to be more than simply the desire to become free from the three lower realms. It must be the desire to become free from all samsara. ད་དེ་ཡིན་དུས་ཙང་ནས་ད་དེ་གི་ཅིག་ངེས་འབྱུང་རྒྱུད་ལ་སྐྱེ་དགོས་པའི་ད་རྒྱུ་མཚན་དུ་བསྟན་གནང་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་ག་རེ་ཞུ་བས་ད་ཅིག་ ཐོག་མར་ད་ང་རང་ཚང་མ་ལོ་ཅིག་ཆོས་སྒྲུབ་པའི་སྐབས་ལ་ཡང་ག་རེ་ཞུ་ལབ་ད། ད་ཅིག་ཆོས་སྒྲུབ་ལོ་ཟེར་མ་ཅིག་ཆོས་པ་ཅིག་སྒྲུབ་ལོ་བྱས་པ་ཙམ་ཞིག་གིས་ཆོས་སྒྲུབ་བསྡད་ཀྱི་ཡོད་བསམ་བསམ་རོ་ཅིག་ཐེག་པ་ཆེན་པོའི་ཆོས་བྱས་བསྡད་ཀྱི་ཡོད་བསམ་བསམ་རོ། དེ་འདྲ་ཅིག་གིས་ཡིན་ཤག་ཤག་བྱས་ཏེ་དེ་གིས་ཕན་གྱི་ཡོད་མ་རེད། གཙོ་བོ་དེ་གང་ལྟར་ཅིག་ང་རང་ཚོའི་རྒྱུད་ལ་ཡ་ཨ་ནི་ད་ཅིག་གིས་ཆོས་དེ་ཐར་པའི་ཆོས་ལ་ཡང་འགྲོ་ཡག་ལ་ཡང་ཆོས་ཉམས་ལེན་བྱས་ནས་དེ་ཐར་པའི་ཆོས་ལ་འགྲོ་བར་བྱེད་པ་ལ་ཡང་ཨེ་འཇིག་མི་འཇིག་ཅིག་ག་རེ་ཞུ་རེད་ཅིག་ཐར་པའི་རྒྱུར་འགྲོ་བར་བྱེད་པ་ལ་ཡང་ངེས་འབྱུང་གི་བསམ་པ་བརྟན་པོ་ཅིག་དགོས་ཀྱི་ཡོད་རེད། In stating the reason why we need to develop this desire for freedom, what is implied is that as Dharma practitioners, that is to say, those who have the wish to practice Dharma, the mere assumption, "I am practicing the Dharma of the Mahayana," is of itself no help. For Dharma practice to work, for it to become a cause of liberation, we definitely need a stable desire for freedom from all samsara. ང་དེ་རིང་ཡིན་དུས་ས་ནས། ད་ཡིན་ན་ཡང་ཅིག་ངེས་འབྱུང་ཟེར་ཡ་དེ་སྐྱེ་ཡ་ལ་ཡ་ད་ཅིག་ག་རེ་ཟེར་ད་སྤྱིར་བཏང་གི་ཅིག་ཁ་ནས་བཤད་དུས་ས་ནས་སྟབས་བདེ་པོ་ཅིག་ཡོད་རེད། ད་ཡིན་ན་དངོས་གནས་དྲང་གནས་ཞེ་ཐག་པ་ནས་ཅིག་འཁོར་བ་འདི་ད་ཅིག་སྡུག་བསྔལ་རང་བཞིན་ཡིན་པར་མཐོང་བྱས། དེ་ལས་ཐར་བར་འདོད་པའི་བློ་བཅོས་མ་མ་ཡིན་པ་ཟེར་ན་འདྲ་འདུག་ཞེ་ཐག་པ་ནས་དེ་འདྲ་ཅིག་སྐྱེ་དགོས་བྱུང་ན་ད་དེ་ལས་སླ་པོ་ཅིག་མ་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཁོ་རང་ག་རེ་ཞུ་ཅིག་དེ་ལ་ཡང་ང་ཚོས་ཅིག་སོ་སོ་སྦྱོང་བརྡར་རུ་བྱེད་སློབ་སྦྱོང་རུ་བྱེད་དགོས་ཡ་ཅིག་རེད་མ་གཏོགས་ད་ག་སེ་ཅིག་ག་རེ་ཞུ་ཅིག་རང་བཞིན་གྱིས་དེ་འདྲ་ཅིག་གི་ད་ངེས་འབྱུང་རུ་སྐྱེ་ཐུབ་ཡ་ཅིག་མེད་པ་ཡིན་པ་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་སྡུག་བསྔལ་གསུམ་གྱི་རྣམ་གཞག་ཟེར་ན་འདྲ་འདུག་ད་རང་ཉིད་སྡུག་བསྔལ་གྱི་གནས་ཚུལ་འདི་གའི་དེ་ཚང་མ་ལོ་ཅིག་ཤེས་དགོས་པ་ཡིན་པ་རེད། However, while it is easy to talk about the need for desire for freedom from samsara, and even to talk about the means through which it can be generated, it is much more difficult to give rise to it. Because in order to give rise to the perception that all of samsara is suffering, and in order to lose or transcend all craving for the temporary pleasures of samsara, we need to engage in training. This is not simply going to arise spontaneously. It requires education and study, such as study of the three types of suffering and so forth. ད་དེ་རིང་འདི་དཔེ་ཆ་འདི་ཁྱད་མཚར་རེད་བ། ཡག་པོ་མཐོང་གི་མེད། ད་ངས་ནི་དཔེ་ཆ་འདི་ཞེ་དྲག་ཡག་པོ་མཐོང་གི་མེད་ཙང་ད་འདུག་བྱས་མེད་འགྲོ། ད་གང་ལྟར་ཡང་ཅིག་གིས་ག་ཚོད་ང་ཚོ་ཅིག་ནམ་རྒྱུན་བསླབ་པ་གསུམ་གྱི་ཉམས་ལེན་བྱེད་པའི་སྐབས་ལ་ཡང་ད་གོ་རིམ་བཞིན་དུ་བའི་ཉམས་སུ་ལེན་ཡོང་དུས་ཙང་ནས་དང་པོ་ཅིག་ཚུལ་ཁྲིམས་ཀྱི་བསླབ་པ་ཉམས་སུ་ལེན་དགོས་ཡ་ཞེས་གསུང་གི་ཡོད་རེད། ད་ཅིག་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡང་ཨ་ནི་ད་ཅིག་དེ་ཉམས་ལེན་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་ད་ཅིག་ངེས་པར་འབྱུང་བའི་དངོས་གནས་དྲང་གནས་ཅིག་སོ་སོ་ཅིག་ཐར་པ་དོན་དུ་གཉེར་མཁན་ཅིག་གང་ཟག་ཅིག་ཡིན་པ་ཡིན་ན་ཨ་ནི་ཐར་པ་དོན་གཉེར་གྱི་བློ་དགོས་ཀྱི་རེད་བ། ཅིག་སོ་སོའི་དམིགས་ཡུལ་དེ་ཐར་པའི་གོ་འཕང་ཐོབ་ཡ་དེ་འདྲ་ཞིག་ཡིན་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་དེ་འདྲས་མ་ཡིན་པ་བྱས་བྱས་སོ་སོའི་གི་དམིགས་ཡུལ་དེ་ཨ་ནི་ད་ཅིག་ཚེ་འདི་ཡི་གི་བའི་ཅིག་བདེ་བ་དོན་དུ་གཉེར་ཡག་འདྲ་པོ། ཨ་ནི་ད་ཅིག་ཟས་ནོར་ལོངས་སྤྱོད་དོན་དུ་གཉེར་ཡག་འདྲ་པོ། ཨ་ནི་ཅིག་སྙན་གྲགས་དོན་དུ་གཉེར་ཡག་འདྲ་པོ་དེ་འདྲ་ཆགས་པ་ཡིན་པ་ཡིན་ན་ཨ་ནི་ཁོ་ཐར་པ་དོན་གཉེར་ཆགས་ཀྱི་ཡོད་མ་རེད། ཁོའི་དམིགས་ཡུལ་དེ་ཐར་པའི་གོ་འཕང་ཐོབ་ཡག་དེ་ཁོ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཅིག་སོ་སོའི་ཚུལ་ཁྲིམས་སྲུང་བ་ཐར་པ་ཐོབ་པའི་རྒྱུ་ལ་འགྲོ་མ་འགྲོ། དེའི་གཙོ་བོ་དེ་ཅིག་ཐར་པ་དོན་གཉེར་གྱི་བློས་ཅིག་རྩིས་ཟིན་མ་ཟིན་སོགས་མ་རེད་པས། དེ་འདྲ་ཅིག་ལ་བཞག་དགོས་ཡ་ཆགས་བསྡད་ཡོད་རེད། We begin the cultivation of the three trainings taught by the Buddha with the first, the practice of moral discipline. And authentic moral discipline really requires the motivation of engaging in it in order to achieve liberation. If not, if one's motivation in one's pursuit or practice of moral discipline is to become happy in this life or to become wealthy or famous, this, because it lacks the motivation of seeking liberation, this is not a cause of the achievement of liberation. ད་དེ་ལ་ཡང་ནམ་རྒྱུན་ཅིག་གི་ད་སྒྲུང་འདྲ་པོ་བཤད་ཡ་ཡོད་རེད། ད་སྒྲུང་ཟེར་ན་འདྲ་འདུག་ད་དཔེ་མཚོན་འདྲ་པོ་དཔེ་འདྲ་པོ་བཤད་ཡ་ཡོད་རེད། དེ་ག་རེ་ཟེར་ན་ད་བླ་མ་གཅིག་ལ་ཡ་སློབ་མ་གཅིག་གིས་བཀའ་འདྲི་ཞུས་པ་རེད། བཀའ་འདྲི་ཞུས་ནས་ད་ཀུན་རིག་གི་ཉམས་ལེན་བྱེད་ཡ་དེ་ད་ཀུན་རིག་གི་ཉམས་ལེན་བྱེད་ཡ་ཡོད་རེད་པ། ང་ཚོའི་དེ་ངན་སོང་སྦྱོང་རྒྱུད་ཀྱི། ང་ཚོའི་རྣལ་འབྱོར་རྒྱུད་ཀྱི་ངན་སོང་སྦྱོང་རྒྱུད་ཀྱི་ཀུན་རིག་གི་ཨ་ནི་ཆོ་ག་དང་འདི་འདྲའི་ཉམས་ལེན་བྱ། འདི་ད་ཐེག་པ་ཆེན་པོའི་ཆོས་རེད་དང་ཐེག་པ་ཆུང་ངུའི་ཆོས་རེད། བླ་མ་ལ་ཡང་བཀའ་འདྲི་ཞུས་པ་རེད། དེ་བླ་མ་འདི་ད་དེ་ཉམས་ལེན་གནང་མཁན་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་ཉམས་ལེན་མཛད་མཁན་ཅིག་པས་ཅིག་ཁ་ནང་དུ་བསྐོར་ནས་བསམ་བློ་བཏང་མཁན་ཅིག་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་ཁོང་གིས་དེ་ལ་ཡང་ལན་ག་རེ་བསྐྱོན་པ་རེད་ཟེར་ན། ད་ཐེག་པ་ཆེན་པོ་ཞིག་གི་ཆོས་དེ་ཉམས་ལེན་བྱས་ན་ཐེག་པ་ཆེན་པོའི་ཆོས་ཡིན། ཨ་ནི་ཐེག་པ་ཆུང་ངུ་ཞིག་གི་ཆོས་དེ་ཉམས་ལེན་བྱས་ན་ཐེག་པ་ཆུང་ངུའི་ཆོས་ཡིན། ང་རང་ཉིད་ལ་ཐེག་པ་ཆེན་པོའི་ཆོས་ཡང་མ་ཡིན། ཐེག་པ་ཆུང་ངུའི་ཆོས་ཡང་མ་ཡིན། དེ་འདྲའི་བྱས་བྱས་ལན་གནང་བ་རེད། I'll tell you a story, something of an example or instance of this. A disciple once asked his lama, the practice of Sarvavid, the practice of Vairocana, based on the Tantra for the purification of lower states, a Yoga Tantra. The practice of Sarvavid, is it a Mahayana practice or a Hinayana practice? And the Lama was evidently a strong practitioner because instead of answering on the spot, he looked inward. And then he said, "I think if it's practiced by a true Mahayanist, it is Mahayana Dharma. If practiced by a true Hinayanist, it is Hinayana Dharma. But you and me, the way we practice it, it's not neither." ང་ད་ནང་བཞིན་གྱི་ད་འབྲུག་པ་བཀའ་བརྒྱུད་ཀྱི་ད་ད་ལྟ་འབྲུག་པ་བཀའ་བརྒྱུད་བྱས་ཏེ་ང་ཚོའི་ད་བཀའ་བརྒྱུད་ནང་ལ་ཡོད་བསྡད་པ་འདི་སྲོལ་གཏོད་མཁན་འདི་གཙང་པ་རྒྱ་རས་ཆགས་བསྡད་ཡོད་རེད། ད་ཁོང་གི་གསུང་གི་ནང་ལ་དེ་འདྲ་བོ་དེ་འདྲ་ཡོང་བསྡད་ཡོད་རེད། ག་རེ་ཟེར་ན་ད་ཅིག་དེང་སང་མི་དེ་ཚོ་ཚང་མ་ལོ་ཆོས་སྐད་མཐོན་པོ་ལ་དགའ་པོ་འདུག་བོད་ཀྱི་ཆོས་ཀྱི་པའི་ཐ་སྙད་པའི་མཐོན་པོ་དེ་ཚོ་ཕར་བེད་སྤྱོད་བྱེད་བྱེད། ཅིག་ཆེན་པོ་ཆེན་པོ་ཟེར་ཡ་རུ་ཅིག་ཕྱག་རྒྱ་ཆེན་པོ་ཅིག་རྫོགས་པ་ཆེན་པོ་ཟེར་ཡ་དབུ་མ་ཆེན་པོ་ཟེར་ཡ་རུ་དེ་འདྲས་ཀྱི་ད་ཅིག་ཚིག་མཐོ་པོ་དེ་ཚོ་བེད་སྤྱོད་བྱེད་བྱེད། ཨ་ནི་ཅིག་ལྟ་བ་མཐོ་མདོག་མདོག་དགོངས་པ་ཟབ་མདོག་མདོག་བྱེད་མཁན་དེ་འདྲ་མང་པོ་འདུག་ཡིན་ན་ཡང་ད་དེ་ཆོས་དེ་རྫོགས་པ་ཆེན་པོ་ཡིན་པས་ཕན་གྱི་མི་འདུག་གང་ཟག་དེ་རྫོགས་པ་ཆེན་པོ་ལ་འགྲོ་དགོས་པ་འདུག་ད་དེ་འདྲས་གསུངས་དེ་འདྲས་གསུངས་བཞག་པ་དེ་འདྲས་མང་པོ་ཡོད་རེད། གཞན་མ་གཏོགས་ད་དེ་འདྲས་འགྲོ་དགོས་འདུག་མ་གཏོགས་ཨ་ནི་ཆོས་དང་གང་ཟག་གཉིས་ཀྱི་བར་དུ་ལ་ཡ་དེ་ནི་བའི་ག་རེ་ཞུ་རེད། གེབ་ཟེར་མ་རེད་པས། ད་ཅིག་བར་སྟོང་རུ་དེ་འདྲས་བའི་མི་ཊར་མང་པོ་བཞག་བཞག་ན་དེ་འགྲིག་གི་མི་འདུག་ད་མི་ཊར་དེ་གསུང་གི་མ་རེད་པ། ད་དེ་འདྲ་པོ་ཅིག་དོན་དག་རེད་པ། དེ་འདྲ་པོ་ཅིག་གསུངས་ཡོད་རེད། The great founder of the Drukpa Kagyu, one of the 12 branches of the Drukpa Kagyu, Lobsang Gyare, said, "Nowadays, people like highfalutin jargon. Everything's got to be Maha this or Maha that, Maha Mudra or Mahasamadhi, the Great Perfection, and so on. They want all these high terms. But it doesn't help if the Dharma is the great perfection, but the person is not greatly perfect. In that way, we sometimes leave a gap between where we are and where the Dharma is, and a lot can fall through that gap." བྱས་ཙང་ད་འདི་ཚོ་ལ་གོ་རྒྱུ་ཆེན་པོ་ཡོད་རེད། གོ་རྒྱུ་ཆེན་པོ། ང་ཚོ་བསམ་བློ་བཏང་ན་ཅིག་ད་ལྟ་ཅིག་ང་ཚོས་ཅིག་ཆོས་དེ་ཐེག་པ་ཆེན་པོའི་ཅིག་དཔེར་ན་ད་ཅིག་གསང་སྔགས་ཀྱི་ཆོ་ག་རུ་ཅིག་ཉམས་ལེན་བྱེད། ད་ང་རང་ཅིག་གསང་སྔགས་ཀྱི་ཆོ་ག་ཅིག་ཉམས་ལེན་བྱེད་བསྡད་ཀྱི་ཡོད། གསང་སྔགས་ཉམས་ལེན་བྱེད་བསྡད་ཀྱི་ཡོད་བསམ་ང་ཚོས་དྲན་བསྡད་ཡོད་རེད། ཡིན་ན་དེ་བརྟག་དཔྱད་བྱེད་རྒྱུ་རེད། གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་མེད་དེ་སོ་སོའི་སེམས་ལ་ཚུར་ ཁ་བསྐོར་བྱས་སོ་སོར་ཅིག་གསང་སྔགས་ཉམས་སུ་ལེན་ཡག་གི་པའི་ཆ་རྐྱེན་འདྲ་མ་སོང་ནས་ཆ་རྐྱེན་ཟེར་ན་འདྲ་འདུག་ཡང་ན་གང་ལྟར་ཅིག་དེའི་པའི་ད་ག་ཚོད་ད་ཅིག་ཀུན་སློང་འདྲ་པོ་དེ་འདུག་དང་མི་འདུག་ད་ནང་བཞིན་ང་ཚོ་ཅིག་བྱང་ཆུབ་སེམས་དཔའི་གི་ད་གང་ལྟར་དཔེར་ན་ད་ག་ཚོད་ད་ཅིག་པའི་ཐེག་པ་ཆེན་པོའི་གི་ཚིག་དཔེར་ན་སྤྱོད་འཇུག་ཚིག་རབ་དེ་འདྲའི་མང་པོ་སྐྱོར་ནས་མང་པོ་འདོན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཅིག་སོ་སོ་ཡིན་ན་ཅིག་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཀྱི་ཡོད་སོ་སོ་རུ་དྲན་བསྡད་ཡོད་རེད། དེ་ནས་སོ་སོ་གི་དངོས་གནས་དྲང་གནས་ཅིག་སེམས་ཀྱི་ཞེ་ཕུགས་ལ་ཀུན་སློང་ག་འདྲས་ཅིག་འདུག་སེམས་ཅན་ཐམས་ཅད་ལ་ཅིག་སྙིང་རྗེ་དང་གཞན་ཕན་གྱི་བསམ་པ་ཆེ་ཆུང་ག་ཚོད་འདུག་ད་དེ་བལྟ་དགོས་འདུག་བ། བལྟ་དགོས་འདུག་མ་གཏོགས་ཡིན་ཤག་ཤག་བྱས་ནས་སོ་སོ་ད་ཅིག་ཐེག་པ་ཆེན་པོའི་ཆོས་སྒྲུབ་བསྡད་པར་རློམ། ད་ནང་བཞིན་གསང་སྔགས་ཆོས་སྒྲུབ་བསྡད་པར་རློམ་པ་དེ་གིས་ཕན་གྱི་མི་འདུག་ད་དངོས་གནས་དྲང་གནས་ད་གང་ལྟར་རེད་འདུག་མི་འདུག་བརྟག་དཔྱད་བྱས་ནས་ཞུ་དག་བཏང་ནས་རྩད་གཅོད་བྱེད་དགོས་འདུག་There's a lot to learn from these statements and these stories. For example, we practice Vajrayana rituals, and therefore we think we're practicing Vajrayana. But maybe we need to question that. Are we really practicing Vajrayana? Are we prepared to practice it? Is our motivation the motivation required by the Vajrayana? Similarly, in the case of the Bodhisattva teachings, we may have learned a lot about the Mahayana. We may know a lot of the terms. We may even have memorized and be able to recite the Bodhicariyavatara. And because we do this, we think that we're practicing the Mahayana. But what is our motivation? How much compassion, how much affection do we really have for beings? We have to look into this. We cannot simply assume that we are Mahayana practitioners. We have to investigate our motivation. བྱས་ཙང་ད་གསུང་སྲོལ་གཅིག་ལ་ཡང་ངེས་འབྱུང་དང་སྙིང་རྗེ་ཟེར་ཡག་དེ་ཁ་ཕར་སྐོར་ཚུར་སྐོར་ཁྱད་པར་རེད་ཟེར། དམིགས་པ་དེ་ཁ་ཕར་སྐོར་ཚུར་སྐོར་ཁྱད་པར། དམིགས་པ་དེ་སོ་སོ་ལ་ཡང་སུའི་ཅིག་ཁ་སྐོར་ཡོང་དུས་ཙང་ནས། ད་ཅིག་སོ་སོའི་སྡུག་བསྔལ་རེད་དེ་ཅིག་གནས་ལུགས་རེད་དེ་བསམ་བཏང་ཡོང་དུས། སོ་སོའི་སྐོར་ལ་ཡང་བསམ་བཏང་ཡོང་དུས་ཙང་ད་ངེས་འབྱུང་བཟོ་འདྲ་བྱས། ཁ་ཕར་སྐོར་ནས་གཞན་སེམས་ཅན་ཐམས་ཅད་ལ་བསམ་བཏང་ཡོང་དུས་ཙང་ད་སྙིང་རྗེ་བཟོ་འདྲ་ཞིག་ཁ་ཕར་སྐོར་ཚུར་སྐོར་སྐད་ཆ་བཤད་འདུག་བ། བྱས་ཙང་ད་ངེས་འབྱུང་ཡག་པོ་ཅིག་མེད་ན་ཨ་ནི་སྙིང་རྗེ་དཀའ་ལས་ཁག་པོ་རེད་འདུག་བ། ག་རེ་ཟེར་ན་ད་སོ་སོ་ལ་ཡ་ཅིག་ངེས་པར་འབྱུང་ཡག་གི་ཅིག་སོ་སོའི་ཅིག་ད་ག་ད་ཅིག་དོན་དག་རྡོག་རྡོག་དེ་ཅིག་སོ་སོ་ལ་ཡ་ད་ཅིག་དངོས་གནས་དྲང་གནས་ད་ཅིག་བརྩེ་བ་ཟེར་ན་འདྲ་འདུག་ཅིག་སོ་སོ་ལ་ཡ་སོ་སོས་སོ་སོ་ལ་དཔེ་བརྩེ་བ་བྱེད་མ་ཤེས་པ། སེམས་ཁུར་བྱེད་མ་ཤེས་ན་ཨ་ནི་མི་གཞན་དག་ལ་ཕར་ཅིག་བརྩེ་བ་དང་སེམས་ཁུར་བྱེད་ཤེས་ཡ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་འདི་ག་དེ་ཚང་མ་ལ་ད་ཅིག་ངེས་འབྱུང་ཡག་པོ་ཞིག་མེད་པ་ཡིན་ན་ཨ་ནི་ཅིག་སྙིང་རྗེ་ཡག་པོ་ཞིག་ཡོང་ཡ་དེ་དཀའ་ལས་ཁག་པོ་རེད། སྙིང་རྗེ་ཡག་པོ་མ་བྱུང་ན་ཨ་ནི་བྱང་ཆུབ་སེམས་ཟེར་ཡ་དེ་ཚོ་ད་ཡོང་ཡ་མེད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་འདིའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ང་ཚོ་ཚང་མ་ལོ་ཅིག་གཞི་རྩ་བརྟན་པོ་རུ་ཅིག་ག་རེ་ཟེར་ད་ཅིག་ལམ་གྱི་རྨང་གཞི་རུ་དེ་ག་དེ་བརྟན་པོ་རུ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡ། One way that this is put is that the only difference between the desire for freedom from samsara and compassion is that one is inwardly focused on oneself and the other is outwardly focused on all other beings, which means that in a sense they are fundamentally the same thing. The desire for freedom from samsara is a compassion for oneself, and compassion for others is the desire to free all others from samsara. This means that if the desire for freedom and compassion are the same thing, then without the sincere and stable desire for liberation from samsara, it would seem very, very difficult to have authentic compassion. If someone doesn't care for themselves, how can they care for others? Similarly, without the desire for liberation, there won't be authentic compassion. And without compassion, there cannot be bodhicitta. So all of this has to be based on a stable foundation. ད་སང་ཉིན་ད་རྒན་གོག་ཆགས་འགྲོ་ཡོད་མིག་ཡག་པོ་མཐོང་མི་འདུག་བྱས་ཙང་སང་ཉིན་དེ་རྩ་ཚིག་དེ་ཡི་གེ་ཆེན་པོ་ཅིག་པི་རིན་བྱས་ནས་བཏགས་ཡིན་ད། གཞན་པ་དེ་རིང་ཡག་པོ་མཐོང་མི་འདུག I must be getting old because I'm finding this text very, very difficult to read. So, in preparation for tomorrow, I'm going to print out a copy of the text with really, really big letters so I can read you more of the root text. ད་དེ་ནས་དེ་ཁོ་རང་ག་སོ་ད་ན་ཐེག་ཆེན་གསོ་སྦྱོང་ལེན་པ་ཡིན་ཙང་ཨ་ནི་དེ་གུང་ཚིགས་ཟེར་མ་རེད། ད་ཉིན་གུང་གི་གསོལ་ཚིགས་དེ་ད་ཆུ་ཚོད་12་མ་ཟིན་གོང་ནས་ད་མཆོད་དགོས་ཡ་རབ་ཏུ་ཆགས་ཀྱི་ཡོད་པ་ཡིན་དུས་ད་དེ་མཚམས་བཞག་ད་མང་པོ་བཤད་མ་དགོས་ངས་ད་རང་མཚམས་བཞག་ད་དེའི་གཞུག་གུ་དེ་ལ་ཡ་ཨ་ནི་ནམ་རྒྱུན་སྨོན་ལམ་སྐབས་ནས་བྱེད་ཀྱི་ཡོད་རེད། ད་བྱས་ཙང་དེ་ལུགས་སྲོལ་རུ་བྱས་ཨ་ནི་ལམ་རིམ་སྨོན་ལམ་གསུངས། ཨ་ནི་དེའི་རྗེས་ལ་ཡ་ཅིག་གཤིན་པོ་དང་གསོན་པོའི་གི་བསྔོ་བ་དེ་ཚོ་འདོན་དེ་བྱ་ཡིན། ཉིན་གུང་ཅ་ལག་དེ་ཞལ་ལག་ཚར་ནས། མ་རེད་མ་རེད། མ་རེད། Now. ད་ལྟ་ཨོ་ལགས་སོ། Then after that ཞལ་ལག་ཨོ་ལགས་སོ། Not now. So because most people took the vows of renewal and purification this morning, it's important that the lunch be before noon. So I'm going to stop teaching and we'll conclude with the dedication prayers for the living and for the deceased that are customarily recited in this session.